རེད། ད་གཞུང་ལུགས་སོ་ལྟ་བྱས་ན་ག་ཚོད་རེད། ཁ་ཅིག་གི་ས་བཅད་དེ། ངེས་པར་དུ་བདེན་པ་གོམས་པ་པའི་གང་ཟག་རྣམ་པར་གཞག་པ། དེ་ལྔ་པོ་དེ། དེ་ལྔ་པོ་དེ། འོ་ལགས་སོ། འཇུག་པ་ལམ་དང་གང་ཟག་དེ་ནི་གནས་བཤད་པ་རེད། དེ་རེད། ད་མ་ཡིན་པ་ད་ཡ་ད་ལྟ་འོ་ལགས་སོ། འདི་ཁ་ཐུག་དེ་རྩ་བ་དེ་དེ་རེད་བ། ད་རྩ་བ་ག་རེ་རེད། རྩ་བ་དེ་ཨ་ནི་ཚུལ་ཁྲིམས་ག་རེ་ཟེར། རྫས་སུ། མིང་གི་སྒོ་ནས་རྫས་སུ་བྱ་བ། མིང་གི་སྒོ་ནས་རྫས་སུ་དེ་དད་དང་ཚུལ་ཁྲིམས་ཚུལ་ཁྲིམས། ཤེས་རབ་སྟོབས་དང་བསོད་ནམས་ལ། སྟོབས་དང་ཚུལ་ཁྲིམས་ཤིན་ཏུ་སྦྱངས། སྦྱངས། དེ་རེད་བ། དེ་རེད་བ། ད་ད་ལྟ་ས་དེའི་གཞུང་དེ་འདི་གསུངས་སོ། ཨ་ནི་བྱས་པ། ད་སྡེ་པ་གཞན་དག་ནི་ཟེར་ལབ་དུས་མདོ་སྡེ་པ། སྡེ་པ་གཞན་དག་ནི་མདོ་སྡེ་པ་ཡན་ཆད་ནི། མདོ་སྡེ་པ་ཡན་ཆད། ད་རྫས་10་ཟེར་ལབ་དུས་འདིའི་ནང་ལོགས་ལ་ཏིང་ངེ་འཛིན་དང་། ད་དཔེར་ན་དང་པོ་ཨ་ནི་ཏིང་ངེ་འཛིན་ཡིན་པ་ག་ཚད་བཞག་འདུག་ཏིང་ངེ་འཛིན་ཡིན་པ་ལ་སྨྲ་ཤེས་བཞི། རྫུ་འཕྲུལ་གྱི་རྐང་པ་བཞི་དེ་བྱས། ཨ་ནི་དབང་པོ་རིག་པ། ཨ་ནི་འོ་ལགས་སོ། ག་རེ་ཡོད་རེད། ཤེས་རབ་བརྒྱད་ཡིན་ས། ཤེས་རབ་བརྒྱད་བྱས། ད་ཤེས་རབ་ལ་བརྒྱད། དྲན་པ་ཉེར་འཇོག་བཞི་དེ་ཤེས་རབ་བྱས། དྲན་པ་ཉེར་འཇོག་ཤེས་རབ་བྱས། ཡོངས་རྟོག་རྐང་པ་བཞི་རྐང་པ་བྱས། ཨ་ནི་གཟུགས་ཀྱི་ཡན་ལག་རྐང་པ་བཞི་གཉིས་བྱས། བརྒྱད་རྐང་པ་རེད། ད་ཚོ་ད་ནི་འགྲིག་པ་བྱས་རེད་བ། ད་ཚོ་ཨ་ནི་ཏིང་ངེ་འཛིན་བརྒྱད། ཤེས་རབ་བརྒྱད། དྲན་པ་བཞི། དྲན་པ་བཞི། རྫས་སུ་རྣམ་པ་16་ཟེར་ཏེ་མི་རྟག་སོགས་རྣམ་པ་16་བཤད། འོ་དེ་རེད། ད་བསམ་གཏན་གྱི་ཡན་ལག་བཤད་པའི་གནས་སྐབས་སུ་ཨ་ནི་རྫས་ཡོད་11་བཤད་སྟངས་ཅིག་རེད། རེད་རེད་བ། རེད་རེད། ད་མ་ཡིན་པ་ད་དེའི་གནས་སྐབས་ཡིན་རེད་བ། བྱེ་བྲག་སྨྲ་བའི་སྐོར་ལ་ཟེར་བ། ཡང་སྐབས་དེ་ཨ་ནི་འོ་ལགས་སོ། རྫས་ཡོད་དང་བཏགས་ཡོད་ཟེར་ཏེ་ག་འདྲ་བྱས་ཤག་བཏགས་ཡོད་ཟེར་ཏེ་སེམས་བྱུང་རྫས་སེམས་བྱུང་བཏགས་ཡོད་རེད། སེམས་བྱུང་རྫས་དང་བཏགས་ཡོད་བཤད་པའི་སྐབས་རེད། ཨོ། ད་སྐབས་དེ་ཨ་ནི་འོ་ལགས་སོ། རྫས་སུ་རྣམ་པ། ད་ལྟ་རྫས་སུ་རྣམ་པ་10་ཟེར་ཏེ་སེམས་བྱུང་རྫས་ཡོད་དང་བཏགས་ཡོད་ཙམ་རེད། དེ་རང་མ་རེད། ཨོ། རྫས་སེམས་བྱུང་རྫས་རང་རེད། ད་ག་རེ་བྱས། སེམས་བྱུང་རྫས་རང་རེད། རེད་རེད། ད་ལྟ་བྱང་ཆུབ་སོ་བདུན་ནང་ལོགས་ལ་བྱང་ཆུབ་སོ་བདུན་བགོ་བཤའ་རྒྱག་ཡོང་དུས་ཙམ་པ་བྱང་ཆུབ་སོ་བདུན་ནང་ལོགས་ལ་རྫས་ཡོད་10་དང་ལྷག་མ་ཚང་མ་བཏགས་ཡོད་རེད་ཟེར་བཞག་ཡོད་རེད་པས། ག་འདྲ་རེད། རྫས་ཆ་ལ་བཏགས་ཡོད་རེད། སེམས་བྱུང་རྫས་བཞི་དེ་རེད། རེད་རེད། རྫས་སུ་རྣམ་པ་10་དེ་ཡིན་ས་རེད། དཔེར་ན་རོ། བསམ་གཏན་གྱི་ཡན་ལག་12་བཤད་རེད། རེད་རེད། གཅིག་པ་རེད་བ། རེད་རེད། ཡི་གེ་ཚིག་པ་འགྲོ་སྟངས་གཅིག་པ་ཡིན་དུས་དཔེར་ན་ཡ་མཛོད་གནས་བརྒྱད་པའི་ནང་ལོགས་ལ་བསམ་གཏན་གྱི་ཡན་ལག་རྫས་སུ་བཏགས་ས་རེད། ཆ། ཁ་ཤས་མ་རེད། ཨ་འདུག་ཟེར་ན། འོ་དེ་མ་རེད། བཏགས་ས་རེད་ཤག་ཨ་མ་སེམས་སེམས་ཡིན་ཤག་ད་དྲི་བ་ལ་ལན་ཡིན་རེད་བ། ཡ་ཡ། ཡ་དཔེར་ན་མཛོད་གནས་བརྒྱད་པའི་གནས་སྐབས་སུ་བསམ་གཏན་གྱི་ཡན་ལག་12་ནང་ལོགས་ནས་ཟེར་བ། ད་དེ་གི་ཨ་ནི་བསམ་གཏན་གྱི་ཡན་ལག་12་ནང་ལོགས་ནས་11་རྫས་ཡོད་བཞག་ཡོད་དུས་ལྷག་མ་དེ་བཏགས་ཡོད་བཞག་སོང་། རེད་རེད། ད་ག་ནང་བཞིན་བྱང་ཆུབ་སོ་བདུན་ནང་ལོགས་ནས་རྫས་ཡོད་10་བཞག་ཡོད་དུས་ཙམ་པ་ཡ་ལྷག་མ་དེ་གི་བཏགས་ཡོད་རེད་གསུངས་པ་ཡིན་པར་ཐལ། མ་ཡིན་པར་ཐལ། དེའི་ཕྱིར་བཏགས་པ། དེ་རེད་མི་འདུག་མ་རེད་མ་རེད་མ་རེད། ད་བྱང་ཆུབ་སོ་བདུན་ནང་ལོགས་ལ་ད་ལྟ་རྫས་བཏགས་ཀྱི་ཁྱད་པར་ཕྱེ་རེད་ཟེར་བ། རྫས་བཏགས་ཟེར་ན་བཏགས་ཡོད་སྐད་ཆ་གསུངས་ས་ཡོད། ཡ་བྱང་ཆུབ་སོ་བདུན་ནང་ལོགས་ལ་རྫས་ཡོད་10་རེད་ཟེར། རྫས་ཡོད་དེ་སྤྱིར་སེམས་བྱུང་རྫས་ཡོད་པ་10་བཞག་ནས་རེད་བ། ཡ། ཏིང་ངེ་འཛིན་གཅིག་རེད་བ། བརྩོན་འགྲུས་གཅིག་དྲན་པ་ གཅིག་བཞག་ནས་དེ་ལ་ཆ་ནས་བཏགས་པའི་སེམས་བྱུང་བཏགས་ཡོད་བཞག་པའི་སྐད་ཆ་མ་རེད་ཅེས། མ་རེད་མ་རེད་མ་རེད། སེམས་བྱུང་རྫས་དེའི་ཆ་ནས་ག་ཚོད་བཤད་དགོས་ཡ་རེད། ཤེས་རྟོགས་རྫས་ག་ནས་ག་ནས་ཡོད་རེད་ཟེར་དེ་སྐད་ཆ་རེད་མ་གཏོགས་བཏགས་ཡོད་སྐད་ཆ་མ་ཡིན། རིན་པོ་ཆེ་ད་ག་རེ་ཡིན། ཡ་ཞེས་ཡོད་དུས་ཙམ་པ་སྤྱིར་སེམས་བྱུང་རྫས་ཡོད་10་བཞག་ནས། ཨ་ནི་བྱང་ཆུབ་སོ་བདུན་པོ་དེ་སྤྱིར་རེད། དེ་ལ་དེ་ཡང་བྱང་ཆུབ་སོ་བདུན་པོ་དེ་སྤྱིར་སེམས་བྱུང་རྫས་ཡོད་10་དེ་ལ་བཏགས་པ་ཡིན་ཙང་། མ་རེད། སེམས་བྱུང་རྫས་10་བཞག་ནས་དེའི་ནང་ལ་བཏགས་པ་འདྲ་པོ། དེ་ལྟར་ཡིན་པ་བཏགས་མ་རེད། འོ་དེ་རེད། འོ་དེ། འདུས་བྱས་དང་འདུས་བྱས་སྐད་ཆ་རེད། འོ་དེ་འོ་དེ། ཁོ་རང་ཞིག་རྫས་སུ་ཡོད་རེད་ཟེར་ན་མ་གཏོགས་བཏགས་པའི་ཆ་སྐད་ཆ་ཡོད་མ་རེད། དེ་ཡིན་ན་དྲན་པ་ཉེར་གཞག་བཞི། བྱང་ཆུབ་སོ་བདུན་ནང་ལོགས་ཀྱི་དྲན་པ་ཉེར་གཞག་བཞི་ཡོད་རེད་བ། འོ་རེད་རེད། ཡ་བྱང་ཆུབ་སོ་བདུན་ནང་གི་དྲན་པ་ཉེར་གཞག་བཞི་ཡི་ནང་གི་རེད་བ། དཔེར་ན་ལུས་དྲན་པ་ཉེར་གཞག་ལྟ་བུ་ཆ་བཞག་པ་ཡིན་ན་རེད་བ། རེད་རེད། ཡ་དང་པོ་ལུས་དྲན་པ་ཉེར་གཞག་དེ་རྫས་ཡོད་དང་། ཤེས་རབ་རེད་ལ། ཡ་ཤེས་རབ་ཤེས་རབ། ལུས་དྲན་པ་ཉེར་གཞག་ངོ་བོ་ཤེས་རབ་དེ་རྫས་ཡོད། ཤེས་རབ་ཅེས། ཁོ་རང་ངོ་བོ་ཤེས་རབ་རེད་ད། ག་རེ་རྫས་ཡོད་རེད། ཤེས་རབ་རྫས་སུ་ཡོད་རེད་ད། དེ་རེད། ཡིན་ན་ཡང་ལུས་དྲན་པ་ཡ་ལུས་དྲན་པ་ཉེར་གཞག་ཁོ་རང་བཏགས་ཡོད་ཡིན་པར་ཐལ། ཅིའི་ཕྱིར་ཅེས། མ་རེད་མ་རེད། ལུས་དྲན་པ་ཉེར་གཞག་ཁོ་རང་བཏགས་ཡོད་མ་ཡིན་པ་ཡིན་ཙང་ལུས་དྲན་པ་ཉེར་གཞག་ཁོ་རང་ཡ་ད་ལྟ་རྫས་བཏགས་གཉིས་སུ་ཕྱེ་བའི་རྫས་ཡོད་ཡིན་པར་ཐལ། རྫས་བཏགས་གཉིས་སུ་ཕྱེ་བའི་རྫས་རེད། ཡིན་པར་ཐལ། རྫས་བཏགས་གཉིས་སུ་ཕྱེ་བའི་ རྫས་རེད། རེད། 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 སོ་ཐར་ལུང་བསྟན་གྱི་རྫས་བཏགས་སྐད་ཆ་ཡོད་མ་རེད། རྫས་སུ་ཡོད་རེད་ཡིན་ཟེར་ལབ་ཡ་དེ་རེད། རྫས་སུ་འདི་ལ་ག་འདྲས་འདུག་གི་རེད་ཡིན་ཟེར་ལབ་རེད་མ་གཏོགས་དེ་རྫས་བཏགས་སྐད་ཆ་ཡོད་མ་རེད། འདི་རིགས་པ་གཅིག་པ་རེད་དོ། དེ་ཡིན་ན་བསམ་གཏན་གྱི་ཡན་ལག་12་ནང་ལོགས་ནས། དེ་འདྲ་རེད། ཡ་བསམ་གཏན་གྱི་ཡན་ལག་12་ནང་ལོགས་ནས་བསམ་གཏན་དང་པོའི་ཡན་ལག་ཏུ་གྱུར་པའི་ཏིང་ངེ་འཛིན་དེ་ཆོས་ཅན། ཡ་ཁྱོད་ཡན་ལག་12་ཀྱི་ནང་ལོགས་ནས་ཁྱོད་ཏིང་ངེ་འཛིན་དང་པོ་དེ་རྫས་ཡོད་དང་ལྷག་མ་རྣམས་དེ་ལ་བཏགས་ཡོད་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར་ཅེས། ད་རིགས་པ་ག་ཅིག་དེ་གཅིག་པ་རེད། འོ་དེ་འདྲ་མ་རེད། དེ་ཅག་དེ་ཅག་གི་ཆ་ནས་བཏགས་པ་རེད། བཏགས་ཡོད་ཟེར་ནས་བཞག་པ་རེད། ད་ལྟ་ནི་ངོ་བོ་རྫས་སུ་ཡོད་མ་ཡོད་ལ་བརྟག་དགོས་ཁྱད་པར་ཡོད་རེད། ཡ་ལུས་དྲན་པ་ཉེར་གཞག་དཔེར་ན་རེད་བ། དྲན་པ་ཉེར་གཞག་བཞི་ཡི་ནང་ལོགས་ནས་ལུས། ཆོས་དྲན་པ་ཉེར་གཞག་གི་ཤེས་རབ་དེ་ཆོས་ཅན། ཡ་ལུས་དྲན་པ་ཉེར་གཞག་གི་ཤེས་རབ་ལ་བཏགས་པ་མ་ཡིན་པར་ཐལ། མ་ཡིན་ན་བསམ་གཏན་གཉིས་པའི་ཡན་ལག་ཏུ་གྱུར་པའི་ཏིང་ངེ་འཛིན་དེ་ཆོས་ཅན། བསམ་གཏན་དང་པོའི་ཡན་ལག་ཏུ་གྱུར་པའི་ཏིང་ངེ་འཛིན་ལ་བཏགས་པ་མ་ཡིན་པར་ཐལ། ཅིའི་ཕྱིར། ད་ཡིན་ད། འོ་དེ་ཏིང་ངེ་འཛིན་དང་པོ་གྲོངས་ཚར་ནས་དེའི་རྗེས་སུ་མ་གྲོངས་པ་དེ་བ་ཡིན་ཙང་དེ་ཅག་དེ་ཅག་ཡ་བསམ་གཏན་གཉིས་པའི་ཡན་ལག་ཏུ་གྱུར་པའི་ཏིང་ངེ་འཛིན་དེ་བསམ་གཏན་དང་པོའི་ཡན་ལག་ཏུ་གྱུར་པའི་ཏིང་ངེ་འཛིན་ལ་བཏགས་པའི་རྒྱུ་མཚན་ནི། ཡ་ཏིང་ངེ་འཛིན་དང་པོ་གཅིག་གྲོངས་ཚར་བ་གང་ཞིག་དེ་ནི་མ་འདྲ། ཏིང་ངེ་འཛིན་ཡིན་པའི་རྒྱུ་མཚན་མ་ཡིན་པར་ཐལ། མ་རེད་མ་རེད། ཏིང་ངེ་འཛིན་པའི་རྒྱུ་མཚན་དང་མ་རེད། དེ་མ་ཡིན་ན་ག་རེ། ཡ་བྱས་ཙང་དེ་འདི་ལ་